འོ་དང་པོ་དེ་ལ་ཡ་ང་རང་ཚོ་གི་ད་ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་རིན་པོ་ཆེ་ལ་ཡ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས། དེ་མ་སྐད་ཆ་ཁ་ཤས་ད་ཡུན་རིང་པོ་བཤད་ཡ་མེད། ཞེ་དྲག་ཏོག་ཙམ་བཤད་དགོས་བསམ་དུས་ཡ། ད་མ་བཤད་ཡུན་རིང་པོ་འགྲོ་སོང་བ། ག་རེ་ཞུ་ཡ་ཡོད་ཟེར་ན། ཨོ་དགོངས་དག་དགོངས་དག་ག་རེ་ཞུ་ཡ་ཡོད་ཟེར་ན། ཁ་སང་ད་གཏམ་བཟང་ཅིག་མར་ཐོན་ཡོང་འདུག་བ། ཨ་རི་གྲོས་ཚོགས་ནང་ལ་ཡ། དངོས་གནས་དྲང་གནས་དཔེ་ཡག་པོ་རེད་གཏམ་བཟང་། དངོས་གནས་ད་དེ་འདྲའི་གྲོས་འཆར་ཡག་པོ་ཞིག་ཨང་ག་ཚོད་ས་ད་ཨང་ཀི་དེ་བྱས་ཤིང་ཨང་ཀི་ག་རེ་འདི་ཡར་ཚུད་འདུག་བ། ད་དེ་དུས་ག་ལ་གྲོས་འཆར་བཏོན་མཁན་ཁོང་རྣམ་པ་ཚོ་གི་ཡས་རྣམས་བྱས་ཡར་ཚུད་འདུག་བ། དཔེ་གཏམ་བཟང་རེད་འདུག་བ། ད་དེ་དོན་དག་གཙོ་བོ་དེ་ག་འདྲ་རེད་འདུག་ཟེར་ན། ང་རང་བསམ་བློ་བཏང་སྟངས་ད། ཨ་ནི་གནའ་སྔ་མོ་ཨ་ནི་བོད་པ་བོད་དེ་བོད་མི་ལ་ཡ་རང་བཙན་གཙང་མ་རེད། བོད་བོད་མི་ལ་རང་བཙན་གཙང་མ་རེད། ད་ད་ལྟ་རྒྱ་གི་མངའ་འོག་ལ་ཡོད་ར། རྒྱ་གི་ཟིན་བསྡད་རེད། དེ་དཀའ་ངལ་སེལ་ཡ་ལ་ཨ་ནི་བོད་རྒྱ་གྲོས་མོལ་འདི་ཡོང་ཡ་ལ་ཨ་ནི་འདི་གི་ད་གྲོས་འཆར་ཅིག་ཨ་རི་གི་གྲོས་ཚོགས་ནང་ལ་ད་ཡར་བཏང་འདུག་བ། ཁོང་ཚོ་པཱས་ཆགས་འདུག་བ། དངོས་གནས་ད་ནི་དཔེ་གཏམ་བཟང་རེད་བསམ་གྱི་འདུག་དངོས་གནས། ད་དེ་ད་ག་སེ་བྱུང་ཡོད་མ་རེད་བ། དེ་ད་དབུས་ལ་བཞུགས་མཁན་ཡ་མགོ་ལ་བཞུགས་མཁན་ཨ་ནི་ལས་ཀྱི་སྣང་བ་ག་ས་དཔལ་ལྡན་སྲིད་སྐྱོང་མཆོག་གཙོས་པའི་ཕྱི་དྲིལ་བཀའ་བློན་རྣམ་པ། ལས་བྱེད་རྣམ་པ། ཕྱི་རྒྱལ་ཡུལ་གྲུ་ཁག་གི་ཨ་ནི་སྐུ་ཚབ་དོན་གཅོད་རྣམ་པ་དང་ལས་བྱེད་རྣམ་པ་ཚོ་གིས་ད་ཉིན་མཚན་དུས་ཀུན་ཏུ་སྐུ་ལས་བསྐྱོན་བྱས་ད་འབྲས་བུ་བཟང་པོ་ཞིག་ཐོབ་ཤག་གཏམ་བཟང་པོ་ཞིག་བྱུང་ཤག་ཞུ་ཡ་ཡིན། དེ་ཐུགས་རྗེ་ཆེ། བཀའ་དྲིན་ཆེ་རེད་བ། དངོས་གནས་དྲང་གནས་ད་སྐུ་ངོ་ད་ལྟ་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་ད་མི་དེ་ཚོ་མང་པོ་ཅིག་གིས་ད་སོ་སོ་སོ་ལུང་པ་གི་ཞེན་ཁོག་གིས་བཞིན་ཕར་ཕྱོགས་ངོ་མི་དེ་གིས་སྐུ་ངོ་ཅིག་གིས་ད་ཕྱག་ལས་གནང་སྟངས་ག་འདྲའི་གནང་གི་འདུག་རྒྱུ་འབྲས་ག་འདྲའི་ཐོན་ཡོང་གི་འདུག་འདི་ལ་དོ་སྣང་མ་བྱས་བྱས་ཨ་ནི་སོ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 ་ལུང་པའི་ཞེན་ཁོག་བྱས། ཡང་ཁ་ཤས་ཀུན་དགའ་དོན་གྲུབ་ལ་དགའ་དྲགས་མེད་འགྲོ། དེ་འདྲས་ཀྱི་ཡིན་གྱི་རེད། ད་ཡིན་སྲིད་ཀྱི། ད་ངས་ཡང་དེ་རེད་ཟེར་མཐའ་གཅིག་ལབ་ཀྱི་མེད། ད་འོ་དེ་འདྲས་ཀྱི་ད་ཁྱོན་ནས་དཔེར་ན་ལག་པ་ཕྱི་ནང་གཉིས་ཧ་མ་གོ་མཁན་འདྲ་བོ་དེ་འདྲ་བྱེད་ཀྱི་འདུག་ད་ད་ལྟ་ཉི་མའི་འོད་དང་མ་སོང་ན་ཐོན་ཡོང་གི་འདུག་ཁོང་གི་སྐུ་ལས་སྐྱོན་བརྗོད་དེ། སྐུ་ལས་སྐྱོན་བརྗོད་དེ་ཁོང་གཅིག་པུ་དེ་མ་རེད། ཁོང་གི་ཕྱག་རོགས་ཡོད་རེད། རེད་བ། བཀའ་བློན་རྣམ་པ་ཡོད་རེད། ཨ་ནི་ད་ཕྱི་རྒྱལ་ལ་བཞུགས་མཁན་ཨ་ནི་སྐུ་ཚབ་དོན་གཅོད་རྣམ་པ་ཚོ། ལས་བྱེད་རྣམ་པ་ཚོ་གི་སྐུ་ལས་སྐྱོན་བཞག་རྒྱུ་དེ་གི་འབྲས་བུ་བཟང་པོ་ཅིག་ད་ཉི་མའི་འོད་འདྲ་བོ་ཅིག་གསལ་ཡོང་གི་འདུག་བ། དངོས་གནས་དྲང་གནས། ང་འདི་དཔེ་ག་ས་སེམས་པ་ལ་ཟུག་སོང་ར། སེམས་པ་ལ་ཡ་ཡུ་འདི་བྱས་སོང་། ག་ས་སེམས་པ་ནང་ལོགས་སླེབས་སོང་། འདི་ད་དངོས་གནས་དྲང་གནས་དཔེ་ཡག་པོ་ཅིག་བྱུང་ཤག་ད་ཁོང་སྲིད་སྐྱོང་གཙོས་པའི་རྣམ་པ་ཚོ་གི་ཚང་མ་ལོ་སྐུ་ལས་སྐྱོན་བྱས་རྒྱུ་འབྲས་ཡག་པོ་ཅིག་ཐོན་ཤག་བསམ་ས་ཅིག་ཐོན་སོང་། ད་ངས་དཔེར་ན་མ་སོང་ཉི་མའི་འོད་འདྲ་བོ་ཅིག་ཟེར་ཡོང་གི་འདུག་ད་ག་ལེ་ག་ལེ། ལས་ཀ་བསམ་པ་རྣམ་དག་བྱེད། ལྷག་བསམ་རྣམ་དག་བྱེད། གཙོ་བོ་རྒྱལ་བའི་དགོངས་པ་དེ་སེམས་ལ་བཞག་རེད་བ། འོ་དེ་ཚོ་ཕྱག་ལས་གནང་པ་ཡིན་ན་ཐོན་གྱི་འདུག་ཉི་མའི་འོད་འདྲ་བོ་ཅིག་ད་འོད་ཀྱི་གཟི་འདྲ་བོ། འོད་ཟེར་འདྲ་བོ་དེ་མཐོང་ཡོང་གི་འདུག་ད་ག་ནི་མི་གི་དཀའ་ལས་རྒྱབ་རྒྱུ་རེད། ཡིན་ན་ལྷ་གི་བྱིན་རླབས་ནང་བཞིན་རྡོག་རྡོག་འདྲ་བོ་དེ་ཡོང་གི་མ་རེད། དེ་ནི་མི་གི་དཀའ་ལས་རྒྱབ་རྒྱུ་གྲུབ་འབྲས་དེ་ག་ལེ་ག་ལེ་ཡོང་གི་རེད་བ། ད་ཡོང་གི་འདུག་བ། འོ་དེ་ཞུ་ཡ་ཡིན། ཨ་ནི་སྐུ་ངོ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་གཙོས་པའི་བཀའ་བློན་རྣམ་པ་དང་ལས་བྱེད་རྣམ་པ། ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་པའི་ཨ་ནི་ཁ་ས་སྐུ་ཚབ་དོན་གཅོད་རྣམ་པ་ཚོ་གི་སྐུ་ལས་ཧུར་ཐག་པ་དང་བསྐྱོན་ཞིང་འབྲས་བུ་བཟང་པོ་ཞིག་ཐོབ་ཤག་འདི་སྔོན་ལ་སུད་སི་ལ་ཞེ་པོ་གནང་འདུག་བ། མཇལ་ཡ་རག་སོང་། སོ་ཏོག་ཙམ་དོ་སྣང་བྱེད་ཀྱི་ཡོད། ང་དེ་འདྲ་ད་ང་ཨིན་ཇི་དེ་འདྲ་ཧ་ལས་པ་དེ་ཤེས་ཀྱི་མེད། ཡིན་ན་སྤུ་གུ་ལ་དྲི་གི་དྲི་གི་བྱས། སྐྱེ་དམན་ལ་དྲི་གི་དྲི་གི་བྱས། ང་རང་ཏོག་ཙམ་ཤེས་ཀྱི་འདུག་ད་མགོ་ཚོས་ཀྱི་འདུག་དེ་ཡིན་དུས་ག་ལ་ཨ་ནི་འོ་དེ་ཞུ་ཡ་ཡིན། ད་ཁ་ཅིག་དེ་ན་ཅིག་འདུག་བ། ཁ་ད་ང་དཀོན་མཆོག་གསུམ་མགོ་བོ་ཚོས་མི་འདུག་ར། དེ་རྒྱ་གར་སྐད་དང་མ་སོང་ན་པར་ཊི་གཉིས་འདྲ་བོ་ཞིག་བཟོས་འདུག་བ། རྣམ་པ་ཚོ་དར་ནག་དང་དར་དམར་ཡིན་ན་ཅིག་ལ། དར་ནག་དང་ངན་པ་ལ་སོགས་ཡིན་ན་ཅིག་ག་རེ་ཅིག་ལབ་ཀྱི་འདུག་བ་ལ། ཁ་སང་ངས་སྐད་ཆ་ཁ་ཤས་བཤད་དུས་ཡང་ང་ལ་དར་ནག་ག་རེ་ཅིག་བྲིས་ཤག་ར། ཧོན་ཏོ་ཡ་རེད་ཤག་དར་ནག་ལབ་ན་ག་རེ་ལབ་དགོས། ང་རང་མགོ་བོ་ཚོས་ཀྱི་མེད། ང་ལ་པར་ཊི་གཉིས་དེ་འདྲ་ཡོད་རེད་བསམ་གྱི་མི་འདུག་དབུས་བོད་མིའི་སྒྲིག་འཛུགས་ང་ཚོ་བོད་པའི་སྤྱི་ཡོངས་རྣམ་འདི་ཡོངས་ལ་ད་ལྟ་སྐྱབས་བཅོལ་ནང་བསྡད་མཁན་བོད་མི་ཁ་ཚ་འཛིན་སྐྱོང་ལ་ཡ་ཞབས་ཕྱི་ཞུ་མཁན་ད་པོ་ལི་ཊི་ཀལ་ལི་ཌར་ལབ་དགོས་རེད། རེད་བ། སྲིད་སྐྱོང་། རེད་བ། བཀའ་བློན་རྣམ་པ་བདམས་ཡ་ལ་ད་འོས་བླུག་དགོས་ར། འོས་བླུག་དུས་ག་ལ་ཨོ་པོ་ཛི་ཤན་པར་ཊི་དང་རུ་ལིང་པར་ཊི་ལ་དེ་འདྲ་གཉིས་ཡོད་རེད་བསམ་གྱི་མི་འདུག་ཡོད་མ་རེད། གཉིས་ཡོད་མ་རེད། དེ་ད་ག་སེ་ད་གང་ཞིག་ད་དེ་ག་ཧ་གོ་མ་སོང་། གཅིག་ད་སོ་སོ་ལུང་པའི་ཞེན་ཁོག་ཆེ་དྲགས་ནས་རེད། རེད་བ། དེ་ཆོ་མེད་ཆོ་རེད། དཔེར་ན་རྒྱལ་བ་ཀརྨ་པ་སྐུ་ཕྲེང་17པ་ཆེན་པོའི་བཀའ་སློབ་གསན་གྱི་ཡོད་པས་རྣམ་པ་ཚོ་གིས། བོད་ཆོལ་ཁ་གསུམ་ལབ་ཡ་དེ་ཐོག་མར་དེ་ག་ནས་ཡོང་འདུག་རེད་བ། ག་ནས་ཡོང་འདུག་ཁོང་གི་བཀའ་སློབ་ཅིག་གསན་དང་རྣམ་པ་ཚོ་གིས། ཨ་ནི་ཧ་གོ་གི་རེད། རེད་བ། སོག་པོ་གིས་བོད་དབང་དུ་བསྒྱུར་བའི་སྐབས་ལ་བྱུང་ཆོག་རེད་འདུག་བ་དེ། རྒྱལ་བ་ཀརྨ་པ་སྐུ་ཕྲེང་17པ་ཆེན་པོ་གིས་གསུང་གི་འདུག་བ། བཀའ་སློབ་གནང་གི་འདུག་བ། བསླབ་བྱ་གནང་གི་འདུག་བ། རྣམ་པ་ཚོ་གསན་གྱི་ཡོད་ན། ང་འདི་ལ་ཧོན་ཐོག་མི་འདུག་མདོ་སྟོད་མདོ་སྨད་དབུས་གཙང་ཆོལ་ཁ་ག་ས་ཅི་ཅི་མ་ཅི་ལབ་ཡ་དེ་ང་ད་འདི་ལ་ཧོན་ཅི་ཡ་ཐོག་མི་འདུག་ད་ཕྱིས་སུ་འདི་མིང་འདི་བྱུང་ནས་ད་སོ་སོ་སོ་བོ་ཊི་བླུག་དགོས་རེད། སྤྱི་འཐུས་ནས་སྤྱི་འཐུས་བཀའ་བློན་སྲིད་སྐྱོང་ནས་སྲིད་སྐྱོང་གི་བོ་ཊི་བླུག་དགོས་རེད་བ། ང་དྲང་པོ་ཞུ་ཡིན་ད། ང་འོས་བླུག་དུས་ག་དུས་ན་ད་ཁ་སང་ལ་བླུག་དུས་སྐབས་17པའི་སྤྱི་འཐུས་བླུག་དུས་ང་མི་ལྔ་བདམས་ཡིན། ལྔ། ཞི་མ་ང་མི་ལྔ་ཁྱོན་བདམས་ཐུབ་མི་འདུག་གསུམ་བཞི་གསུམ་བཞི་བར་ལ་ལྷག་བསྡད་འདུག་ང་མི་བདམས་ཐུབ་མི་འདུག་ག་ཅི་ཟེར་ན་ཕར་ཕྱོགས་ངོས་ནས་པར་གཅིག་པུ་མཐོང་གི་རེད། ཡི་གེ་གཅིག་པུ་བྲིས་བཞག་རེད། ཁོས་དངོས་གནས་ག་རེ་བྱས་ཡོད་མེད་ང་ཚོ་ཧ་ཤེས་ཐུབ་ཀྱི་མ་རེད། འདི་བྱས་ན་ང་ཁྱོན་བདམས་ཐུབ་མི་འདུག་ཁ་སང་དེ་སྐབས་17པའི་འདི་ལ་ངས་མི་ལྔ་བདམས་ཡིན། ད་མང་ཤོས་རེད་དེ། ང་ག་དུས་བླུག་ཐུབ་མི་འདུག་མི་ལྔ། འདི་ངས་ལ་སྐབས་17འདི་ལ་ངས་མི་ལྔ་བླུགས་ཡིན། གཞན་མའི་གསུམ་བཞི་གསུམ་བཞི་རེད། ཁ་རེ་མི་བདམས་དགོས་རེད་བ། འདི་ནང་གི་སྤྱི་འཐུས་འདི་ཚོ་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་སི་རི་ལ་ནི་ཡར་བདམས་དགོས་རེད་བ། ང་ཚོ་གི་བདམས་དུས་ག་ལ་མི་ཕར་ཕྱོགས་ངོས་ལངས་མཁན་དེ་མི་ག་འདྲའི་རེད་ཤག་བེག་གྷ་རའུན་ཌི་ག་འདྲའི་རེད་ཤག་ཁོ་གི་ལངས་ཕྱོགས་ག་རེ་རེད་ཤག་ཁོ་གི་ལྟ་བ་ག་རེ་རེད་ཤག་ལ། ཁོ་གི་འགྲོ་ལུགས་འགྲོ་སྟངས་དང་སྡོད་ལུགས་སྡོད་སྟངས་དེ་ག་འདྲའི་ཞིག་རེད་ཤག་འདི་ཚང་མ་དཔྱད་ཞིབ་གནང་བྱས་འོས་བླུག་དགོས་རེད་བ། མིག་བཙུམ་སྡིག་པ་མིག་བཙུམ་འདྲ་བོ་རྡོག་རྡོག་བླུགས་བྱས་ན་ད་ཨ་ནི་ཕན་གཏོང་མཁན་ལས་གནོད་སྐྱེལ་མཁན་མང་ང་ཡོང་གི་རེད་ལབ་ཡ་དེ་ད་དེང་སང་མཐོང་བསྡད་ཀྱི་འདུག་མིག་གིས། རེད་བ། ང་དྲང་པོ་ཞུས་ད་ག་དུས་ནས་མི་ལྔ་ལྷག་ཁྱོན་བླུག་ཐུབ་མི་འདུག་ཁ་སང་མི་ལྔ་རེད་རིང་ཤོས། དེ་སྔོན་ལ་ང་མི་གསུམ་བཞི་གསུམ་བཞི་གསུམ་བཞི་ཁྱོན་བླུག་ཐུབ་མི་འདུག་ང་བླུག་མེད་གང་ཡོང་མེད། ཕན་ཐོགས་ཡ་མེད་ཅུ་གནོད་སྐྱེལ་ཡ་བླུགས་སོང་ན་ང་རང་ང་རང་སྡིག་པ་རེད་བ། ང་རང་ང་རང་གི་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་གི་ཞབས་འཐེན་མཁན་དང་རྒྱལ་བ་རིན་པོ་ཆེ་དགོངས་པ་དཀྲུག་མཁན་ངས་ཡར་བླུག་དགོས་རེད་བ། རེད་བ། དེ་ཡིན་དུས་ག་ལ་ང་ག་དུས་ནས་བླུག་ཐུབ་མི་འདུག་ཅི་ནས་བླུག་ཐུབ་མི་འདུག་མི་ལྔ་ཁ་སང་དེ་མང་ཤོས་རེད། ལྔ་རེད་ད། དེ་བུ་མོ་ལོ་ཆུང་ཆུང་ཞིག་འདུག་སློབ་སྦྱོང་ཡོང་མཁན་ཞིག་ད་དེ་ཁོ་དེ་སྤྱི་བཏང་ནས་ཡག་པོ་ཡོད་པ་ཡིན། དེས་ང་ཡག་པོ་མཐོང་གི་ཡོད། དེའི་ཕྱིར་ངས་བླུགས་ཡིན་པ། མི་ལྔ་རེད། གཞན་མི་ལྔ་སུ་གཅིག་ལ་བླུགས་མེད། དེ་ནས་ང་ད་བླུགས་མ་མྱོང་། ད་ལྟ་སོ་སོ་བདམས་དགོས་རེད་བ། ངས་བདམས་བཞག་རྒྱུ་མི་དེ་ཡར་སླེབས་པ་ན་ཡ་གིས་ཁོ་མགོ་ལོག་བཙལ་ག་བྱས་ད། འོ་ཡ་ངས་མགོ་ལོག་བཙལ་བ་གཅིག་པ་གཅིག་རྐྱང་རེད་བ་ད། རྒྱལ་བ་རིན་པོ་ཆེའི་བཀའ་དགོངས་པ་དཀྲུག་ཡག་གི་ལས་ཀ་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་རྐང་པ་འཐེན་ཡག་ལས་ཀ་བྱས་སོང་ན། ད་ཁོས་བྱས་སོང་ན་ངས་བྱས་པ་གཅིག་པ་གཅིག་རྐྱང་རེད། ག་ཟེར་ངས་འོས་བླུགས་ནས་ཁོ་ཡར་སླེབས་རྒྱུ་རེད་བ། དེ་ཡིན་དུས་ག་ལ་འོས་བླུགས་དུས་ག་དུས་གཟབ་གཟབ་གནང་དགོས། ང་ག་དུས་ནས་གཟབ་གཟབ་བྱེད་ཀྱི་ཡོད། ད་ངས་ད་ཡིན་འདི་སྔོན་ལ་ཞུས་སོང་བ། ད་ལན་དེ་ལ་མི་ལྔ་རེད་མང་ཤོས། དེ་མི་གསུམ་བཞི་གསུམ་བཞི་གསུམ་བཞི། འོ་དེ་འདྲ་རེད། འདི་རྣམ་པ་ཚོ་གི་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་གང་ཡིན་ཟེར་ན། སོ་སོ་འོས་ལབ་ཡ་དེ་དཔེ། སོ་སོ་ལ་ཐོབ་ཐང་ཡོད་ན་མེད་ན། དམངས་གཙོ་གི་ཐོབ་ཐང་ཡོད་ན་མེད་ན་ཨང་དང་པོ་དེ་འོས་བླུག་ཡ་དེ་རེད། སོ་སོ་མི་རིགས་ཀྱི་དཔོན་པོ། སོ་སོ་མི་རིགས་ལ་ཞབས་ཕྱི་ཞུ་མཁན། སོ་སོ་མི་རིགས་ཀྱི་སྐྱབས་མགོན་གྱི་དགོངས་པ་མ་དཀྲུག་མཁན། མི་ཡག་པོ་ཅིག་བླུག་ཡ་ལ་ང་ཚོ་ལ་ཐོབ་ཐང་ཡོད་རེད། འོས་སྲིད་སྐྱོང་ཡིན་ན་གཅིག་བླུག་ཡ་ཡོད་རེད། སྤྱི་འཐུས་ཡིན་ན་བླུག་ཡ་ཅིག་ཡོད་རེད། སོ་སོ་ཆོལ་ཁ་ཆོས་ལུགས་དབུས་གཙང་མདོ་སྟོད་མདོ་སྨད་དབུས་བླུག་ཡ་ཞིག་འདུག་ཨ། འོ་འདི་རེད། རྣམ་པ་ཚོ་དགོངས་པ་བཞེས་ཡ་ཡིན་ན། རེད་བ། ད་ཞེན་ཁོག་ཆེ་ཐ་ན་ག་སྐུ་ཅི་ཡོང་མ་རེད། ཨ་མ་མི། ད། སྡུག་རུས་ངན་ཚིག་ཡར་བཏང་ཨ་ནི་ཡ་གི་མགོ་ལོག་བཙལ་ན་སོ་སོ་ཨ་ད་དཔའ་བོ་རེད། ཕོ་ཅག་ག་རེད་ལབ་ན་གླེན་པ་རེད་གླེན་པ། སྤྱི་པའི་གི་སྤྱི་བཏང་གི་སྤྱི་པའི་གི་འདི་ལ་བསམ་བཏང་ན་ཨ་ནི་རྒྱུ་འབྲས་ཡག་པོ་ཐོན་ཡོང་གི། ད་ལྟ་ན་དཔལ་ལྡན་སྲིད་སྐྱོང་མཆོག་ད་གཙོས་པའི་བཀའ་བློན་རྣམ་པ་རེད་བ། དཔལ་ལྡན་སྲིད་སྐྱོང་མཆོག་ང་ཚོ་གི་བདམས་རྒྱུ་རེད་བ། བདམས་རྒྱུ་རེད་བ། ད་ཁོང་གི་ཕྱག་ལས་ག་འདྲའི་གནང་གི་འདུག་ད་ཉི་མའི་འོད་དང་མ་སོང་ན་ཤར་ཡོང་གི་འདུག་ཨ། ཧིཊ་དེ་སླེབས་ཡོང་གི་འདུག་ཨ། མི་དཀའ་ལས་རྒྱབ་རྒྱུ་དང་ལམ་སང་ཡོང་མ་རེད། ཇ་དུ་བསྟན་ཡ་དང་སྒྱུ་མ་མཁན་གྱི་སྒྱུ་མ་བསྟན་གྱི་འདུག་བ། འདི་ནང་བཞིན་ཡོང་མ་རེད། ང་ཚོ་མི་དཀའ་ལས་རྒྱག་མཁན་གྲངས་རེད་བ། ད་དཀའ་ལས་བརྒྱབ་པའི་རྒྱུ་འབྲས་དེ་ཡར་ཐོན་ཡོང་གི་འདུག་བ། ཕྱི་རྒྱལ་ཁག་ལ་དོན་གཅོད་རྣམ་པ་ཚོ་ག་འདྲའི་ག་འདྲའི་ཁོང་གིས་བསྐོས་གནང་འདུག་སུད་སི་ལ་གཟིགས་དང་ག་འདྲའི་ཕྱག་ལས་གནང་གི་འདུག་སྐུ་ངོ་དོན་གཅོད་འདི་གིས་ལ་སྐུ་ཚབ་དོན་གཅོད་ལབ་དགོས་རེད་ད། ད་ཨ་རི་ལ་ཅིག་གཟིགས་གནང་དང་ག་འདྲའི་སྐུ་ལས་སྐྱོན་གྱི་འདུག་དཀའ་ལས་རྒྱག་གི་འདུག་ལས་ཀ་བྱེད་ཀྱི་འདུག་ཐོན་གྱི་འདུག་རྒྱུ་འབྲས་ཐོན་གྱི་འདུག་བ། དེ་རྒྱུ་འབྲས་དེ་ཁོང་ཚོ་གི་ཕ་ནས་དཀའ་ལས་བརྒྱབ་པ་འདི་ནས་སྲིད་སྐྱོང་གི་ཕར་ཕེབས་ཕ་གི་འབྲེལ་བ་བྱེད་ཁོང་ཚོ་ལ་མངགས་ཕར་ལན་སྤྲད་འདུག་བཀའ་གནང་ནས་དཀའ་ལས་ཉིན་མཚན་དུས་ཀུན་ཏུ་སྐུ་ལས་སྐྱོན་གྱི་འབྲས་བུ་ཐོན་རྒྱུ་རེད། ད་འདི་ཚོ་མཐའ་གཅིག་ཏུ་རེད། ད་དེ་ངས་འདི་ལ་ད་ལབ་ཐུབ་གི་ང་དངོས་གནས་ད་ནས་ང་དཔེ་སེམས་པ་བློ་བདེ་པོ་ཆགས་སོང་། ངས་འོས་བླུགས་ཡིན། བླུགས་པ་ནང་བཞིན་ཡ་གི་ཕེབས་སོང་། ཕེབས་པ་ནང་བཞིན་རྒྱལ་བའི་དགོངས་པ་མ་དཀྲུག་ཡ་ལ། བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་དཀའ་ངལ་སེལ་ལ་ཕྱག་ལས་གནང་གི་འདུག་བ། ཁོང་གི་ཌའི་ལོག་དེ་སེམས་པ་ལ་ཡོད་བ། རྣམ་པ་ཚོ་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་དུས་ག་ལ་དཔོན་པོ་འདི་ཚོ་ཡུལ་ད་ཨེམ་པི་དང་མི་ནི་སི་ཊར་དང་སེ་ཀེ་ཊ་རི་འདི་ཚོ་ལ་ག་རེ་ག་རེ་གསུང་གི་ཡོད། ཁོང་གིས་གསལ་པོ་གསུང་གི་འདུག་བ། སྔོན་མ་ང་ཚོ་བོད་རང་བཙན་རེད། ད་ལྟ་རྒྱ་མིའི་ལག་པ་ལ་མངའ་འོག་ལ་ཤོར་ཡོད་རེད། ལ་དབུ་མའི་ལམ་གྱི་ལམ་གྱི་དེ་མཐོང་རྒྱ་ཆེ་རུ་འགྲོ་ཡ་ལ། སྔོན་མ་ནས་ཁྱོད་ཚོ་གི་རྒྱ་མི་གི་ཆ་ཤས་ཡིན་ན་ལ་ང་ཚོ་ད་ལྟ་དབུ་མའི་ག་ས་རྒྱ་བོད་གྲོས་མོལ་བྱེད་དགོས་མི་འདུག་བ། ད་དབུ་མའི་ལམ་གྱི་དེ་ལ་ཡ་མཐོང་ཆེ་ཆེད་དུ་ཨ་ནི་འདི་གི་བེག་གྲའུན་ཌི་གི་ཌའི་ལོག་སྐད་ཆ་དེ་ལ་ཨ་ནི་ག་ལབ་དགོས་རེད། རྒྱབ་རྟེན། རྒྱབ་ཉལ་ས་རྒྱབ་རྟེན་མཁྲེགས་པོ་ཅིག་དགོས་རེད། མཁྲེགས་པོ་འདི་སྔོན་མ་ང་ཚོ་བོད་ཟེར་དེ་བོད་རང་བཙན་གཙང་མ་གཙང་རྐྱང་རེད། བོད་དེ་རང་བཙན་རེད། ཁུངས་ལུང་ག་པར་གཏུགས་ན་ཁོང་གིས་ད་ལྟ་དེབ་ཅིག་གསུང་གི་འདུག་བ། དེབ་འདི་གིཕ་སྤྲད་ཀྱི་ཡོད་གསུང་གི་འདུག་བ། ད་ད་ལྟ་ཐོན་ཡོང་གི་འདུག་བ། འོད་དེ་ཉི་མའི་འོད་དེ་དཀའ་ལས་རྒྱབ་སྐྱོར་གྱི་འོད་དེ་འབྲས་བུ་དེ་ད་ལྟ་ཐོན་ཡོང་གི་འདུག་བ། རྣམ་པ་ཚོ་གི་ད་ནོ་རྣམ་པ་ཚོ་གི་སྐུ་ངོ་སྲིད་སྐྱོང་ད་ལྟ་སྐུ་ངོ་སྲིད་སྐྱོང་ལ་ཡ་ད་འདྲ་མེད་ད་བཤད་ཐུབ་ས་རེད་པས་ལ། བོད་མི་རིགས་ལ་ཕན་ཚར་སོང་ན་ང་ཚོ་ལ་ང་མི་སྒེར་ལ་ཅིག་ཕན་གྱི་ཡོད་རེད་ད། རྒྱལ་བ་རིན་པོ་ཆེ་ཐུགས་མཉེས་པོ་ཆགས་སོང་ན་ང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་ལ་སྐྱིད་པོ་ཆགས་ཀྱི་ཡོད་རེད་ད། སེམས་པ་སྐྱིད་པོ་ཆགས་ཀྱི་ཡོད་རེད་ད་ལ། ངས་ད་ང་དྲང་པོ་བཤད་ཡོད་ར། ངས་མི་ག་ཚོད་མ་ཚོད་སྐད་ཆ་ཉན་གི་མེད་ར། དྲང་པོ་ལ་ང་ཉན་གི་མེད་ད། ཁ་ཤས་མི་ཁ་ཤས་མང་པོ་ཞིག་ལབ་ཀྱི་འདུག་བ། ད་མཚམས་མཚམས་དེ་ངོ་དེབ་དུ་ངོ་དེར་དེབ་གཉིས་ར་དགོང་དག་གཉིས་ར་མ་ཁུག་ཅིག་བྱས་ད་མཚམས་མཚམས་འདི་ལྟ་དེ་ར་ཨ་ནི་ད་ག་རེ་བཤད་ཀྱི་འདུག་དར་ནག་ལ་ཡ་ད་ཉམས་པ་ལ་སོགས་ལ་ཡ་ད་ག་ས་དར་དམར་ས་མང་པོ་ཞིག་ལབ་ཀྱི་འདུག་བ། ཨ་ནི་གཙོ་བོ་དེ་ག་རེ་འདུག་ལ་ད་ཞེ་ན་ག་རེ་ལབ་ཀྱི་འདུག་ལ་ད། ད་ལྟ་ཕྱག་ལས་གནང་བཞིན་པའི་དཀའ་ལས་བརྒྱབ་བསྡད་པའི་དཔལ་ལྡན་སྲིད་སྐྱོང་དང་གཙོས་པའི་བཀའ་བློན་རྣམ་པ་དང་ཁོང་ཚོ་ལ་ཡོད་པ་མར་འཐེན་ཡ་མར་འཐེན་ཡ་གི་རྐྱང་རྐྱང་བྱེད་ཀྱི་འདུག་བ། རྣམ་པ་ཚོ་བཀའ་མོལ་མི་མང་དཀྲུག་ཤིང་བཏང་ཡ། གཞིས་ཆགས་ནང་མི་མང་མང་པོ་ཡོད་ད། ལྷག་བསམ་རྣམ་དག་བསམ་པ་རྣམ་དག་དངོས་གནས་དྲང་གནས་རྒྱལ་བའི་ཁོ་རང་བཀའ་དེ་མགོ་ལ་བཞག་ནས་ལས་ཀ་བྱེད་མཁན་གཞིས་ཆགས་ནང་མི་དཔེ་མང་པོ་ཡོད་རེད། དངོས་གནས་དྲང་གནས་ཡོད་རེད། འདུག་ད་འདི་ག་ལ་བེ་ལ་ཀུ་པི་འདྲ་པོ་ཡིན་ན་ཧུན་སུར་འདྲ་པོ་ཡིན་ན་ཀོ་ལི་གལ་འདྲ་པོ་ཡིན་ན་མོན་གྷོ་འདྲ་འདི་འདྲའི་གཞིས་ཆགས་ཁག་འཁྲུག་པོ་དེ་ཡོད་དེ་ཡིན་ན་ཡང་མི་དེ་ཚོ་མང་ཆེ་རྒྱལ་བའི་བཀའ་མགོ་ལ་བཞག་བྱས་ཉི་མ་ཉིན་གང་ལས་ཀ་བྱེད་མཁན་དཔེ་ཤུགས་ཆེན་པོ་ཡོད་རེད། ད་ངས་ཧ་གོ་ཡོད། ང་ཁ་ད་འགྲོ་ཚར་ཚར་ཡིན་ཡང་བེ་ལ་ཀུ་པི་ལ་འགྲོ་ཚར་ཚར་ཉི་མ་བརྒྱད་རེ་བདུན་བེ་ལ་ཀུ་པི་ཁོ་རང་ཉི་མ་བཞི་རེ་ཅིག་བསྡད་ཡིན། སྦེང་ལོར་ཉི་མ་གསུམ་རེ་བཞི་རེ་ཅིག་བསྡད་ཡིན། ང་ཚོ་ཧ་གོ་གི་རེད་ཡ། ང་ཆུང་དུས་སྐབས་ལ་བེ་ལ་ཀུ་པི་མང་པོ་བསྡད་ཚར་ར་ངས། མཚན་ནག་གུང་ལ་གོམ་པ་རྒྱབ་ལ་ནི་ངས་ཁུ་ཁུ་སིམ་སིམ་ཚང་མ་ལ་འགྲོ་གི་རེད་ངས། ང་ཉི་མ་ཆུང་ཆུང་སྒང་ལ་ལོ་མང་པོ་བསྡད་ཚར་མ་གི། ད་མི་དེ་ཚོ་ལྟ་དང་དངོས་གནས་དྲང་གནས་ག་འདྲ་ཡག་པོ་འདུག་གཞིས་ཆགས་མི་དེ་ཚོ། ད་ཁ་ཅིག་འདུག་ཁོང་ཚོ་སྣ་སྐྱེ་ས་བ་བ་རེད། མི་མང་དཀྲུག་ཤིང་བཏང་ཡ། ལ་མི་མང་སེམས་ལ་ཡ་དོགས་ཁ་ས་དོགས་པ་བསླང་ཡ། མི་མང་མ་སྐྱིད་ཡ་བཟོ་ཡ། འདི་འདྲ་སྐད་ཆ་བཤད་མཁན་ཁ་ཤས་ཤིག་འདུག་ཨ། དངོས་དང་པོ་ལ་ཡང་ཁྱོད་ཚོ་ག་ཞིག་ལྟ་གི་མེད་དོ། ངས་མང་ཆེ་ལྟ་གི་མེད། དངོས་གནས་ལྟ་གི་མེད། ངས་མིང་ཧ་གོ་མེད་ངས། ང་ད་ཁ་སང་འདི་ངེད་ལ་སེར་སྨད་མཁན་རིན་པོ་ཆེ་མཆོག་དང་སེར་བྱེས་མཁན་རིན་པོ་ཆེ་མཆོག་གཉིས་གསུང་སྐད་ཤོད་དུས་ག་ལ་ད་ང་སྔོན་མ་ནས་ལོ་23ལྷག་ཙམ་དབུས་བོད་མིའི་སྒྲིག་འཛུགས་ལས་ཀ་བྱས་ནས་བསྡད་རེད་དེ། ངས་ཏོག་ཙམ་ཞིག་མགོ་ཚོས་ཀྱི་རེད་བ། ལ། མགོ་ཚོས་ཏེ་ངས་དེ་མ་ང་འུ་ཐུག་ནས་སེམས་པ་མ་བཟོད་ནས་མར་ཐོན་ཆོག་རེད་མ་གཏོགས་ང་ད་ག་ས་དུས་ཚོད་མ་བྱུང་ཐོན་ཆོག་མ་རེད་བ། འུ་ཐུག་ནས་མར་ཐོན་ཆོག་རེད་བ། རེད་བ། ད་རྣམ་པ་ཚོ་ དགོངས་པ་བཞེས་ཏེ་ད་ཉི་མའི་འོད་དེ་ཟེར་ཡོང་གི་འདུག་བ། ཁོང་གི་སྐུ་ལས་རྒྱབ་རྒྱུ་ཉི་མའི་འོད་འབྲས་བུ་དེ་ཉི་མའི་འོད་ལྟར། ཁོང་གི་སྐུ་ལས་རྒྱབ་བཞག་རྒྱུ་ཡི་འབྲས་བུ་དེ་གི་ཉི་མའི་འོད་ལྟ་བུ་ཟེར་ཡོང་གི་འདུག་བ། ད་མཇལ་ཡོང་གི་འདུག་བ། ཁ་ཤས་ཁ་ཤས། ད་ག་ས་པ་ག་བྱུང་རྒྱུ་མ་རེད། འདི་ས་ག་ས་མ་གི་ལ་ས་ལ་མ་གི་བཏབ་ནས་ཡང་འདི་བྱེད་རྒྱུ་མ་རེད། དཀའ་ལས་ཞེ་པོ་རྒྱག་རྒྱུ་རེད། མ་གི་བཏབ་ན་ཡང་མ་དེ་ཀ་རྐང་གཅིག་རྒྱབ་ལ་དཔེ་དཀའ་ལས་ཡོད་རེད། འདི་ལས་ལྷག་གི་དཀའ་ལས་བྱུང་རྒྱུ་རེད། དེ་ནས་པ་ཆུ་ཚོད་ག་ཚོད་ག་ཚོད་གནམ་གྲུ་ནང་ཕེབས་དགོས་རེད། ཆུ་ཚོད་ག་ཚོད་ག་ཚོད་མོ་ཊ་ནང་ཕེབས་དགོས་རེད། མི་ཚེ་གཞན་དབང་སྟབས་བསྟུན་རེད། མི་གཞན་དག་ལ་ཡ་བསྟུན་དགོས་ཡོད་ཙང་ལག་གཉིས་ཐལ་མོ་སྦྱར་ནས་ཕེབས་དགོས་རེད་ད། ད་ད་ལྟ་རྒྱུ་འབྲས་མང་པོ་ཡག་པོ་ཞིག་ཐོན་ཡོང་གི་འདུག་ང་དངོས་གནས་ཁོ་རང་སེམས་པ་དཔེ་སྐྱིད་པོ་བྱུང་སོང་། ང་འདི་གོ་བ་དང་དང་པོ་ང་གོ་སོང་རེད་བ། དཔེ་སེམས་པ་སྐྱིད་པོ་བྱུང་སོང་། That's good ལབ་ཨེ་ཟེར་མེད། ང་རང་འོས་བླུགས་ཡིན། བླུགས་པ་ནང་བཞིན་ཕྱག་ལས་གནང་གི་འདུག་ཁོང་གི་ཕྱག་ལས་གནང་དེ་ང་སྤོབས་པ་ཆེར་འགྲོ་གི་འདུག་ག་ཟེར་ངའི་འོས་བླུགས་ནས་ངའི་འོས་བླུགས་རོགས་ཡར་ཕེབས་རོགས་རེད་བ། ངའི་ནང་མི་གི་འོས་བླུགས་རོགས། ང་དང་ང་ཡི་ནང་མི་སྤུན་ཀྱག་དེ་ཚོ་འོས་བླུགས་ནས་ཡ་གི་ཕེབས་ཡོད་རེད་བ། རེད་བ། ང་དང་ང་ནང་མི་ཚང་མ་ང་རང་སྤོབས་པ་སྐྱེ་གི་འདུག་རོང་སེ་འགྲོ་མི་འདུག་བསམ་གི་འདུག་ལམ་ལོག་པར་ངས་བྱེད་མི་འདུག་བསམ་གི་འདུག་འོ་དེ། དེ་འདྲའི་ཐུགས་སེམས་བཞེས་དགོས་རེད་རྣམ་པ་ཚོ། ཡིན་ན་ཡང་ཁོང་ལ་མི་མཚན་སྨད་ཞུས་ན་རེད། བསྟོད་པ་ཞུས་ན་རེད། ཁོང་ལ་ག་གུ་ཅིག་མི་འདུག་བ། ཡ་མེད་རེད་འདུག་བ། ཁོ་རང་གནང་དགོས་ཡ་ལས་ཀ་དེ་ཐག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 ་གནང་ནས་ཕེབས་ཀྱི་འདུག་བ། འོ་འདི་རེད། འོ་འདི་ང་ཚོ་མ་འོངས་པ་སྲིད་སྐྱོང་བདམས་མཁན་ནི་ཨེ་འདྲ་ཨེ་འདྲ་མི་བདམས་དགོས་ད་ལོ་རྣམ་པ་ཚོ། འདི་ངའི་ཨེ་ཌི་ཝའི་སི་ཡིན། བསླབ་བྱ་ཡིན་ངས། ལོ་ད་དེ་ག་སུ་མ་རེད། ང་58རེད་བ། ད་ལྟ་58ལ་ན་ཧབ་སེན་ཅུ་རི་ད་ཞུས་ཚར་རེད་བ། ཡིན་ན་ཡང་དེ་ག་ཆེན་པོ་མ་རེད་བ། ལོ་80 85 90བསྡད་ཡ་ཡིན་ན་ད་ལྟ་ཡོད་རེད་བ། ལོ་མང་པོ་བསྡད་ཡ་ཡོད་རེད་བ། ཨ་ས་ག་ཚོད་བསྡད་པའི་རིང་ག་དེ་ལ་མི་ཚེ་སྟོད་དེ་ངས་ཡག་ཐག་ཆོད་རེད། ད་ལྟ་ཡང་ངས་ཡག་ཐག་ཆོད་བྱེད་ཀྱི་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཞབས་འཐེན་ཡ་དང་རྒྱལ་བའི་དགོངས་པ་དཀྲུག་ཡ་གི་ལས་ཀ་དེ་ང་ཚོ་བྱེད་ཀྱི་མ་རེད། རྣམ་པ་ཚོ་ཡིན་ན་ཐུགས་སེམས་བཞེས། བོད་པ་རེད་བ། ཞོགས་ཀས་ཡར་ལངས་པ་དང་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སྨོན་ལམ་འདི་རྒྱབ་དགོས་ར། སྐྱབས་འགྲོ་འདོན་དགོས་ར། སྐྱབས་སེམས་སྐྱབས་འགྲོ་འདོན་དགོས་ར། དེ་འདྲའི་བསམ་བློ་བཏང་མཁན་མི་ཅིག་ཡིན་ན། དངོས་གནས་དྲང་གནས་དཔྱད་པ་བྱེད། ཨོ་ཕྱག་ལས་ཡག་པོ་གནང་གི་འདུག་གནང་གི་མི་འདུག་གནང་གི་མི་འདུག་ལབ་ཡ་ཡོད་རེད། ང་ཡིན་ན་མཐའ་གཅིག་ཏུ་ལབ་ས་རེད། འོ་ཡ། ང་ཡིན་ན་ཐབས་ལ་འོས་བླུགས་རོགས། ང་ཚོ་འོས་བླུགས་ནས་ཡར་སྐྱེལ་རོགས། གནང་གི་མི་འདུག་མི་འདུག་ཟེར་ལབ་ས་རེད། དེ་འདྲའི་ལབ་དགོས་ཡ་རྒྱུ་མཚན་ཅི་ཡང་མི་འདུག་དགག་པ་སྐྱོན་དགག་པ་རྒྱབ་དགོས་ཡ། སྐུ་ངོ་དཔལ་ལྡན་སྲིད་སྐྱོང་མཆོག་དང་གཙོས་པའི་དབུས་བོད་མིའི་སྒྲིག་འཛུགས་ད་ལྟ་ཞིག་འདུག་བ། བཀའ་བློན་རྣམ་པ་ལ་སུ་གཅིག་ལ་དགག་པ་རྒྱབ་དགོས་ཡ་སྤུ་ཙམ་ཅིག་མི་འདུག་ཕྱག་ལས་ཧ་ལས་པ་གནང་གི་འདུག་ལས་བྱེད་ད་ང་ཧ་གོ་ཕྱག་ལས་ག་འདྲས་གནང་གི་ཡོད་པ་ང་ཚོ་ཧ་གོ་ཡོད། མཚན་ནག་གུང་ཆུ་ཚོད་9པ་10པ་7པ་8པ་ཚོ་བར་དུ་བཞུགས་ཀྱི་རེད། ཁ་ཤས་ཕྱག་ལས་གནང་བྱས་དྲུང་ཆེ་དང་དྲུང་པ་ཟུང་དྲུང་ཟེར་དེ་ནས་མར་ལས་བྱེད་མར་ཡོད་རེད། སོ་སོ་བྱ་སྤུ་ནན་འདྲ་བོ་ཅིག་མར་བཙུགས་སུ་ཡོད་རེད། གཅིག་གཅིག་གི་འགན་འཛིན། གཅིག་གཅིག་གི་འགན་འཛིན། གཅིག་གཅིག་གི་འོག་ལ་གཅིག་འགན་འཛིན་ཟེར་དཔེ་མང་པོ་ཡོད་རེད། གནས་རིམ། གནས་རིམ་འདི་ཚང་མ་གཅིག་གཅིག་སྒང་ལ་འོག་ལ་གཅིག་གཅིག་གཅིག་གི་ནས་ཡར་བརྩིས་ན་འོག་ནས་ཡར་བརྩིས་ན་གཅིག་གཅིག་གི་སྒང་ལ་གཅིག་གཅིག་གི་སྒང་ལ་གཅིག་གཅིག་གི་སྒང་ལ་ལས་ཀ་ཀུན་གྱི། ང་སྒང་ངའི་འོག་ལ་ལས་ཀ་བྱེད་མཁན་གཉིས་གསུམ་ཞིག་ཡོད་ན་ངའི་སྒང་ལ་གསུམ་བཞི་ཞིག་ཡོད་རེད། འོ་དེ་སུ་དུ་སུ་མ་ནེམ་གྱི་བྱ་སྤུ་ནན་འདྲ་བོ། ལས་ཀ་ཧན་ཏོར་ཡག་པོ་བྱེད་དགོས་རེད། ང་སུ་གཅིག་ལ་དཀའ་ངལ་མི་འདུག་དགག་པ་རྒྱབ་དགོས་ཡ་མི་འདུག་ངས་འདི་ངས་ལ་ཞུས་སོང་། དགག་པ་རྒྱབ་ན་དགག་པ་རྒྱུ་མཚན་དགག་བྱ་དགོས་པ་རྒྱུ་མཚན་གསུམ་དགོས་རེད་ལབ་ཀྱི་འདུག་བ། ཞུས་སོང་བ། འོན་ཏེ་ང་དགག་པ་རྒྱག་དགོས་ཅི་མི་འདུག་ཕྱག་ལས་དཔེ་ཡག་པོ་གནང་གི་འདུག་ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་ནང་མུ་མཐུད་ནས་གནང་རོགས་གནང་། ང་ཚོ་ཡིན་ན་ང་དང་རེད་བ། ང་དང་ང་བཞིན་ད་བསམ་བློ་ནི་ག་ལ་འོར་ད་ཨའུ་ཙི་བཏང་ཤེས་མཁན། བཏང་མཁན་དེ་ཚོ་བློ་གཟུ་བོར་གནས་མཁན་དེ་ཚོ་གིས་བརྒྱ་ཆ་100རྒྱབ་སྐྱོར་བྱེད་ཀྱི་རེད། ད་བརྒྱ་ཆ་100རྒྱབ་སྐྱོར་བྱེད་ཀྱི་རེད། རྒྱབ་སྐྱོར་གནང་རོགས་གནང་ཟེར་འབོད་སྐུལ་ཞུ་གི་ཡོད། འོ་དེ་ཞུ་ཡ་ཡིན། ད་ཁ་སང་དེ་བ་གཅིག་ཐོན་གྱི་འདུག་དཀོན་མཆོག་ད་དཔལ་ལྡན་སྲིད་སྐྱོང་མཆོག་དང་གཅིག་བྱས་ཟམ་གདོང་རིན་པོ་ཆེ་ལ་མཚན་སྨད་ཞུ། ད་ག་འདུག་ད་ཁྱོད་ཚོ་ལ་ག་རེ་དགོས་འདུག་ལབ་ད། བླ་མ་དུས་གསུམ་སངས་རྒྱས། ང་ད་ཧོན་ཐོར་འདུག་དཀོན་མཆོག་ནག་གི་སོ་ཧོན་ཐོར་འདུག་བླ་མ། རེད་བ། དེ་འདྲས། དབུགས་རིང་པོ་འཐེན་ཡ་དེར་ཁྱེད་ཡོང་དུས་མཚམས་མཚམས་བསམ་འཁོར་ཡོང་དུས་ག་ལ་ཁ་ཆོ་ག་ཡ་ར། ལ། ལས་ཀ་བྱེད་མཁན་དེ་ལ་ཡ་ཤི་མ་ཤི་སྡུག་ཅག་ལབ། སོ་སོ་ནས་སྣ་གཅིག་བྱེད་ཐུབ་མ་རེད། དབུས་བོད་མི་སྒྲིག་འཛུགས་དང་བོད་པའི་མི་མང་། ཁ་ཚ་ཕན་མ་ཐོགས་ན་གནོད་དང་མ་སྐྱེལ་ད་རྣམ་པ་ཚོ། ཕན་མ་ཐོགས་ན་བོད་མི་སྤྱི་བོ་གནམ་བསྟན་ཡོངས་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དང་སྲིད་སྐྱོང་དང་གཙོས་པའི་ལས་བྱེད་རྣམ་པ་ལ་ སྐུ་མཁྱེན་ཕན་སྣ་གཅིག་མ་ཐོགས་ན་སྐུ་མཁྱེན་གནོད་མ་སྐྱེལ་དང་སེམས་ཤུགས་ཆག་མ་བཅུག་དང་དེ་ཚོ་ལ། ཕྱག་ལས་གནང་གི་འདུག་ན་དགའ་བསུ་གནང་དང་རྒྱབ་སྐྱོར་གནང་དང་ཨ་ཧ། ང་རང་གད་མོ་ཤོར་སོང་ང་རང་ད། ऐसा दिमाग तो कहाँ से आया ཟེར་ཞིག་མེད། ऐसा दिमाग कहाँ से आया ལབ་ཞིག་མེད། འོ་འདི་འདྲའི་བསམ་བློ་འཁོར་འདུག་འདི་འདྲའི་ཀླད་པ་དེ་བསམ་བློ་དང་སྐད་ཆ་བཤད་ཡ་དེ་ག་ནས་ཀླད་པ་སླེབས་རེད། མིག་དེ་ལོང་ཡོད་མ་རེད། མིག་ཡོད་རེད་བ། ཨམ་ཅོག་ཡོད་རེད་བ། ཀླད་པ་ཡོད་རེད་བ། སེམས་པ་ཡོད་རེད་བ། ད་སྐུ་མཁྱེན་འདི་ཚོ་ཡང་དག་པ་ཅིག་ལམ་ཁ་ཁ་ཐུག་ཅིག་ལ་བེད་སྤྱོད་བཏང་དང་། ཨ་ཧ། དངོས་གནས་དྲང་གནས་ང་དྲང་པོ་ལབ་ཡིན་ད། ཁྱོད་ཚོ་འདི་ཚོ་དྲང་དེ་ལ་རེད་བ། ལོག་བཤད་དཔེ་ཤུགས་ཆེན་པོ་འདུག་ཁྱོད་ཚོ་ལ། ཏོག་ཙམ་ཅིག་ཚད་མ་དང་ཚད་མིན་གྱི་རྣམ་གཞག་དེ་ཏོག་ཙམ་སྦྱང་དགོས་འདུག་ཁྱོད་ཚོ། ངས་དྲང་པོ་ལབ་ཡིན་ད། འཁྲུལ་ཤེས་དང་ལོག་བཤད་དཔེ་ཤུགས་ཆེན་པོ་འདུག་འདི་རྒྱུ་དེ་ག་ནས་ཡོང་གི་ཡོད་ན་དེ་ངས་ཧ་མ་གོ་ར། ཡོང་ས་གཉིས་མེད་དེ་ཡོད་མ་རེད་ཅེ། དངོས་གནས། དེ་འདྲའི་ད་མ་གནང་རྣམ་པ་ཚོ་རེད་བ། ང་ཧོན་ཏོག་ཏོ་དངོས་གནས་དྲང་པོ་ལབ་ཡ་དང་པོ་འདུག་ལྟ་དེ་ག་ལ་ང་ཅིག་དངོས་གནས་ད་ཆོས་ག་རེ་རེད། ཟམ་གདོང་རིན་པོ་ཆེ་ལ་སྐྱོན་བརྗོད་ཅིག་གནང་གི་འདུག་ད་ལྟ་ཕྱག་ལས་གནང་བཞིན་གྱི་ད་དཔལ་ལྡན་སྲིད་སྐྱོང་མཆོག་སྤེན་པ་ཚེ་རིང་མཆོག་ལ་ཡ་མཚན་སྨད་ཤེས་མ་ཞུ་འདུག་མི་ཕྱག་ལས་སྟོབས་ན་འདི་གནང་གི་འདུག་འབྲས་བུ་དུ་མ་སོང་ན་འོད་མཐོང་ཡོང་གི་འདུག་ཉི་མའི་འོད་ལྟར་མཐོང་ཡོང་གི་འདུག་ད་གོ་གི་འདུག་སྔོ་དང་མོ་བས་ནི་སྔོ་གི་འདུག་ང་ཚོ་ལས་ཁྱོད་ཚོ་དབྱིན་ཇི་ཡག་ག་སློབ་སྦྱོང་ཡག་ག་ཨ་རེ་ཡར། थोड़ा सा दिमाग लगाओ। लाइन में आ जाओ भाई, दिमाग। थोड़ा सा दिमाग, अपना दिमाग ना सीधा लाइन में आ जाओ। रॉन्ग साइड मत जाओ भाई। ཁོང་ཚོ་དེ་འདྲའི་ག་འདྲས་རེད། ཁོང་ཚོ་ང་ཚོ་ཧོན་ཏོག་ཙམ་དང་པོ་དང་ང་ཕ་ནས་ཚུར་སྐུ་ལས་བསྐྱོན་བྱས་ཅིག་གི་རྒྱུ་ཡི་འབྲས་བུ་དེ་ཉི་མའི་འོད་ལྟར་ལྟ་བུ་གསལ་ཡོང་གི་རེད། ཕྱི་རྒྱལ་ཡུལ་གྲུ་གང་ལ་གཟིགས་དང་། འདུག་བ། ཨ་རིའི་གྲོས་ཚོགས་ནང་ག་རེ་ཐོན་སོང་ད་རྣམ་པ་ཚོ་མཁྱེན་མཁྱེན་པ་རེད་བ། འདི་སུ་རྒྱུ་རྐྱེན་མེད་པ་ཡོང་ཡོད་མ་རེད་དེ། རྒྱུ་རྐྱེན་བྱུང་ནས་ཡོང་རེད། རྒྱུ་རྐྱེན་དེ་སུ་དཀའ་ལས་བརྒྱབ་ཡོད་རེད། སྤྱི་བཏང་གཙོ་བོ་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་འོད་ཟེར་ཁོང་གི་ཐུགས་ཀྱི་བྱིན་རླབས་ལ་བརྟེན་ནས་ཡིན་པ་རེད། འདི་འོག་ལ་ད་དཔལ་ལྡན་སྲིད་སྐྱོང་མཆོག་དང་བཀའ་བློན་མཆོག་དང་ད་ལས་བྱེད་རྣམ་པ་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་བརྟེན་སྐུ་ཚབ་དོན་གཅོད་རྣམ་པ་ལས་བྱེད་རྣམ་པ་གིས་ད་ཉིན་མཚན་དུས་ཀུན་ཏུ་ཕར་འགྲོ་ནས་ཤུགས་བརྒྱབ་ནས་དེ་འདྲ་བ་བྱས་ནས་བྱུང་ཆོག་ཅིག་རེད་བ་དེ། འདི་ག་ལ་བསྡད་ར། མོ་བེལ་དེ་ལག་ཐོག་ཁ་པར་དེ་ཅོག་ཙེ་སྒང་ལ་བཞག་ར། རྐུབ་བཀྱག་བཙུགས་བཤད་ད་དཔེ་ལས་སླ་བོ་རེད། ཡ་ཡུལ་ལས་སླ་བོ་ང་ཡི་ལས་སླ་བོ་དཔེ་འདུག་མོ་བེལ་བཞག་ར་བི་ཌི་ཡོ་ཨོན་བྱས་རེད་བ། ཨ་ནི་ག་ལ་བ་རྐུབ་བཀྱག་དེ་བཙུགས་ད་ང་ཆུ་ཁྱེར་བརྗེད་ཤག་རེད་བ། བཤད་ཡ་དཔེ་ལས་སླ་བོ་རེད། ཤེས་ཀྱི་འདུག་བ། ཤེས་པ་ཡིན་ན་སྤྱི་བཏང་ནས་བོད་སྤྱི་པ་དང་བོད་བསྟན་པ་དང་ཆབ་སྲིད་ལ་ཕན་ཐོགས་པའི་སྐད་ཆ་བཤད་དགོས། རྣམ་པ་ཚོ་གིས་བཀའ་མོལ་ག་དུས་གནང་པ་ཡིན་ན་གནོད་སྐྱེལ་བཀའ་མོལ་མ་གནང་། དགག་པ་རྒྱབ་ཆོག་རེད། ངས་སུ་ཡིན་ན་དགག་པ་རྒྱབ་ཆོག་ད་དཔལ་ལྡན་སྲིད་སྐྱོང་མཆོག་ལ་དགག་པ་རྒྱབ་ཆོག་རེད། རེད། ད་སྔོན་མ་དཔལ་ལྡན་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་སྔོན་མ་བཀའ་བློན་ཁྲི་པ་ལོ་10་གནང་བ་རེད། རེད་བ། སྤྱི་འཐུས་ཚོགས་གཙོ་ག་ཚོད་གནང་འདུག་ད་ལྟ་སྤྱི་འཐུས་ནང་ལ་དཔལ་ལྡན་ཚོགས་གཙོ་སོ་སོའི་གུས་ཞབས་ཞུ་ཡ་ད་དེ་སྒྲིག་གཞི་དེ་ཚང་མ་སུའི་སྐབས་ལ་བྱུང་འདུག་སྐུ་ལས་ག་ཚོད་བསྐྱོན་ཡོད་རེད། བཀའ་བློན་ཁྲི་པ་ལོ་10་གནང་རེད། ད་བླ་མ་བཞུགས་ས་ལ་བཞུགས་ཡོད་རེད། ད་ཁོང་བཀའ་ཆོས་ར་ཞིག་གནང་། གསུང་ཆོས་ར་ཞིག་གནང་། བཀའ་སློབ་ར་ཞིག་གནང་། ཨ་ནི་བཞུགས་ས་ཡ་དགའ་ལྡན་ཕོ་བྲང་གི་ཉེ་འགྲམ་དུ་བཞུགས། བླ་མ་དཔེ་ཚེ་དང་ལྡན་པ་བཞུགས་ཤག་བཞུགས་ས་ལ་བཞུགས་ཡོད་རེད། ཕྱག་ལས་གནང་གནང་བའི་སྐབས་ལ་གནང་རེད། ད་བཞུགས་ས་ལ་བཞུགས་ཡོད་རེད། ད་ནུ་ཟམ་གདོང་རིན་པོ་ཆེ་ལ་ལས་རྒྱུ་འབྲས་འགྲོ་གི་མ་རེད། ཁྱོད་ཚོ་ད་ལས་རྒྱུ་འབྲས་འགྲོ་གི་མ་རེད། ད་དཀོན་མཆོག་གསུམ་འགྲོ་གི་མ་རེད། ངས་གེ་རན་ཊི་སྤྲད་དགོས་ལོ། ལས་རྒྱུ་འབྲས་ལ་ཆུ་འགྲོ་གི་མ་རེད་ཁྱོད་རང་ཚོ། ལས་རྒྱུ་འབྲས་ཡོད་ད་བ་ཡིན། ངས་སྔོན་མ་ཅིག་ལབ་ཡིན་པ། མི་དང་ལྷ་ལ་འགྲོ་ན། ལས་རྒྱུ་འབྲས་ལ་འགྲོ་གི་མ་རེད་ད་ལབ་ཡ་ཅིག་ངས་ལབ་ཡིན་པ། དངོས་གནས་ལས་རྒྱུ་འབྲས་ལ་འགྲོ་གི་མ་རེད་ད། ལས་ཕོག་གི་ད་ཁྱོད་རང་ཚོ། ལོ། ཉི་མ་གཅིག་སྔོ་རྒྱག་ཤག་ག་ནས་སྔོ་རྒྱག་གཉིས་ནས་སྔོ་རྒྱག་ཤག་རྐུབ་ནས་སྔོ་རྒྱག་ཤག་ལབ་ཡ་གོ་འུར་ད་ཁྱོད་རང་ཚོ། དེ་དུས་ག་ལ། སྨན་པ་བསྟེན་ན་དྲག་ཡ་ཡོད་མ་རེད། སྔོ་དེ་ལས་སྨན་པ་བསྟེན་ན་དྲག་ཡ་ཡོད་མ་རེད་ཁྱོད་རང་། ཨ་ན། འདི་རེད། འགྱོད་པ་འགྱོད་ག་ལ་འོ་ད་སྡིག་བཤགས་བྱེད་འོ་རེད། སྡིག་བཤགས། དེ་ནི་སྔོ་དྲག་གི་རེད། སྐུར་གྱི་སྔོ་ཚིག་སོང་ན་དྲག་གི་མ་རེད་སྨན་གྱི་ལོ་གྲོགས་པོ། དེ་འདྲ་ག་འདྲ་བསམ་བློ་ཆུ་ནས་བཏང་མ་ཤེས་དཀོན་མཆོག་སོང་མདང་དགོང་རིན་པོ་ཆེ་ལ་ཁ་བཏང་གི་འདུག་ད། དཔལ་ལྡན་སྲིད་སྐྱོང་མཆོག་ལས་ཀ་ཡག་པོ་བྱེད་ཀྱི་མི་འདུག་དགག་པ་རྒྱབ་རྒྱབ་དགོས་ཡོད་རེད། ཚང་མ་ཚང་བསྡད་ཡོད་རེད། དགག་བྱ་དགོས་པ་རྒྱུ་མཚན་ཚང་མ་བསམ་བསྡད་ཡོད་རེད། ཁོང་གིས་ནོར་འཁྲུལ་གནང་གི་འདུག་ན། ང་ དང་པོ་ནས་ན་ང་འདི་འདྲའི་ཧ་ལས་པོ་ད་བྱེད་ཤེས་ཀྱི་མེད། ཡིན་ན་ང་ཆུང་ཆུང་སྒང་ལ་དཔེ་ཆ་ལྟ་ལྟ་ལྟ་བྱས། དེ་100ཐམ་པའི་གྲལ་མགོ་ལ་མ་སླེབས་ན་1000ཐམ་པའི་གྲལ་གཞུག་མ་སླེབས་སོང་མ་སླེབས་སོང་། ང་ཚོ་ཆོས་ར་འགྲིམས་པའི་དབང་གིས་ངས་ཏོག་ཙམ་དཔྱད་པ་བྱེད་ཡ་དེ་ཤེས་ཀྱི་འདུག་ཤེས་ཀྱི་ཡོད་རེད། ངས་ད་ལྟ་ལྷག་བཞག་ངས་དཔྱད་པ་བྱེད་ཀྱི་ཡོད། དངོས་གནས་ནོར་འཁྲུལ་མི་འདུག་ནོར་འཁྲུལ་ཅི་ཡང་མི་འདུག་གཞིས་ཆགས་ཁག་ལ་ཕེབས་དུས་གཟིགས་དང་། ད་ཁ་སང་ཀོ་ལི་གལ་བེ་ལ་ཀོ་བི་ལ་ཕེབས་འདུག་བ། ཀོ་ལི་གལ་ལ་དྲི་བ་དྲིས་ལན་གནང་འདུག་བ། ད་སོ་སོ་འདོད་པ་རེད། དྲི་བ་ག་འདྲས་དྲིས་ཡ་ཡིན་ན་སོ་སོ་ལ་ཕ་གི་ཤོག་ངོ་ལས་ཀ་བྱེད་ཡ་དེ་ཞབས་ཕྱི་ཞུ་ཡ་དེ་ཕྱག་ལས་གནང་བསྡད་པ་དེ་སོ་སོ་ཏོག་ཙམ་དགག་པ་མཐོང་གི་འདུག་ན། ད་དགག་པ་རྒྱག་དགོས་ཡ་སོ་སོ་ལས་འགན་རེད། ད་དགག་པ་དེ་སྐྱོན་ཅི་ཡང་མེད་ན་གཞི་མེད་ཁོ་རང་དགག་པ་བརྒྱབ་བསྡད་ན་དེ་ལ་གཞི་མེད་སྐྱོན་བརྗོད་ལབ་རེད། ད་ལྟ་ཀོ་ལི་གལ་ལ་སུ་རེད་ཅེས་ཅིག་དྲི་བ་དྲིས་དང་ཡ། ཨ་ནི་དེང་སང་དར་ནག་ཚོགས་པ་དང་དར་དམར་ཚོགས་ག་རེ་ངན་པ་ལ་ཚིག་བྱས། ཨ་ནི་ཅིག་སྤྱི་འཐུས་དེ་ཚོ་ཡོང་དུས་ག་ལ་སྐད་ཆ་བཤད་མ་བཅུག་ཡར་ལངས་འགྲོ་གི་ཚང་མ་སྐུ་ངོ་སྲིད་སྐྱོང་གི་རྒྱབ་རྩ་བྱེད་མཁན་རེད་ཤག་ཟེར་ལབ་ཀྱི་འདུག་འདི་འདྲ་ཡིན་གྱི་མ་རེད་ད། འདི་འདྲ་ད་ཡིན་གྱི་མ་རེད། ཁ་ཤས་ཡོད་ཀྱི་རེད། ཡོད་སྲིད་ཀྱི་རེད། ང་འདྲ་བོ་ཡིན་ན། གྲོས་ཚོགས་ནང་འགྲོ་བཅུག་གི་མི་འདུག་བ་ནས། གྲོས་ཚོགས་ནང་ཡར་ཁྲིམས་བསྐྱར་བཅོས་འགྲོ་བཅུག་གི་མི་འདུག་བ་ནས། སྲིད་སྐྱོང་ལ་ལས་ཀ་བྱེད་ཡག་གི་ཁ་ས་དེ་བཅའ་ཁྲིམས་བསྐྱར་བཅོས་འཁྱེར་ཡོང་དུས་ག་ལ་དེ་ལ་ཡ་ཁོང་ཚོ་ཡ་བྱེད་ཀྱི་མི་འདུག་བཏང་གི་མི་འདུག་བ། བཅའ་ཁྲིམས་བསྐྱར་བཅོས་འགྲོ་སོང་ནས་འཛིན་སྐྱོང་གི་ལས་ཀ་བྱེད་ཡ་ནས་ཡག་ག་ཡོང་གི་རེད། དམངས་གཙོ་ཀ་བ་གསུམ་དེ་ཧྲ་ཏག་ཏག་ཡོང་གི་རེད་བ། དེ་ཡོང་བ་ཞིག་ཏུ་སྐུ་ངོ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་བཅའ་ཁྲིམས་ཁ་ས་འགྱུར་བ་བཏང་ཡ་དེ་འཁྱེར་ཡོང་གི་འདུག་བཅའ་ཁྲིམས་བསྐྱར་བཅོས་དེ་འཁྱེར་ཡོང་དུས་ཁོང་ཚོ་བཏང་གི་མི་འདུག་བ། ཁྲིམས་ཞིབ་པ་གི་དེ། སྔོན་མ་ལོ་ག་ཚོད་ཅིག་40 30དེ་འདྲ་ཡི་མ་བཅར་ལ་ཡ་ཅིག་ཡོད་རེད། སྔོན་མ་ད་དེ་འགྱུར་བ་དེ་བསྐྱར་བཅོས་འཁྱེར་ཡོང་དུས་ག་ལ་འགྲོ་བཅུག་གི་མི་འདུག་བ། རེད་བ། ཨ་ནི། ད་དེ་མི་མང་འུ་ཐུག་གི་མ་རེད་པས། མི་མང་འུ་ཐུག་ནས་བྱེད་རྒྱུ་རེད། ང་སྤེན་པ་ཚེ་རིང་གི་ཕྱོགས་ཡིན། ང་བློ་བཟང་སེང་གེ་གི་ཕྱོགས་ཡིན་ལབ་ན་རྐུབ་བཀྱག་སྒང་ལ་བསྡད་ཡ་དང་སྤེན་པ་ཚེ་རིང་ཕྱོགས་ཡིན་རྐུབ་བཀྱག་གཡུག་འགྲོ་ཡ་དེ་མ་རེད། འདི་མ་རེད། ངས་འདི་མཐོང་མི་འདུག་མི་མང་ཡང་རྣམ་དཔྱོད་ཡོད་རེད་བསམ་གྱི་འདུག་ད་ཁ་ཤས་ཡ་ལ་ཁ་ཤས་སྲིད་ཟུར་བློ་བཟང་སེང་གེ་ལ་ཡ་ལ་བཙུགས་ཀྱི་རེད། ཁ་ཤས་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཡ་ལ་བཙུགས་ཀྱི་རེད། ད་ཁ་ཤས་ཟམ་གདོང་རིན་པོ་ཆེ་ལ་ཡ་ལ་བཙུགས་འདུག་ཟམ་གདོང་རིན་པོ་ཆེ་གིས་དེ་གསར་འགོད་པ་གི་དྲི་བ་དྲིས་གནང་བ་རེད། རེད་བ། བཅའ་ཁྲིམས་སྐོར་ལ་དྲི་བ་དྲིས་གནང་བ་རེད། རིན་པོ་ཆེ་གིས་ལན་བསྐྱོན་པ་རེད། གསལ་བཤད་གནང་བ་རེད། དེ་རིན་པོ་ཆེ་གིས་དཀྲུག་ཤིང་རྒྱག་མ་རེད་བ་ཡ། ཁ་སང་ཁ་ཤས་ཤིག་གིས་འདི་མི་མང་ལངས་ཡ་དེ་རིན་པོ་ཆེ་གི་རེད་ལབ་ཀྱི་འདུག་བ། རིན་པོ་ཆེ་གིས་གསལ་བཤད་གནང་ཡ་ད། དབུས་བོད་མིའི་སྒྲིག་འཛུགས་འཛིན་སྐྱོང་དང་སྤྱི་འཐུས་ཀྱིས་ག་གི་བྱེད་མ་ཐུབ་ན་ད་མི་མང་གི་རེད་ཟེར་གོ་རེད། མི་མང་གི་རེད། བདེན་པ་རེད། ག་བྱས་ནས་ལ་ད། དོན་དག་ག་བྱས་ནས་མི་མང་བདེན་པ་རིན་པོ་ཆེ་གིས་འདི་གསུང་ཡ་དེ། ལ་མཐའ་མ་དེ་ལ་མི་མང་ལག་པ་ལ་ཡོད་རེད་ཟེར་དུས་དོན་དག་ག་རེད། མི་མང་གི་འོས་བླུགས་ནས་ཡར་སྐྱེལ་རྒྱུ་རེད་བ། སོ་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 སློབ་སྦྱོང་སྦྱང་ཧ་དེ་འཛིན་གྲྭ་བཅད་ནས་ཡར་ཡོང་རྒྱུ་མ་རེད་བ། དེ་ཚོ་དགེ་བཤེས་ཐོན་རྒྱུ་འདྲ་བོ་དེ་དེ་ཚོ་སྤྱི་འཐུས་ནང་སླེབས་རྒྱུ་མ་རེད་བ། ལ་འཛིན་གྲྭ་12ཐོན་ནས་ཀོ་ལེཇ་ནང་འགྲོ་བ་ནང་བཞིན་ཁོ་ཚོ་སྤྱི་འཐུས་ནང་སླེབས་རྒྱུ་མ་རེད་བ། སོ་སོ་སློབ་སྦྱོང་སྦྱངས་ནས་མི་མང་གི་འོས་བླུགས་ནས་སླེབས་རྒྱུ་རེད་བ་ཁོ་ཚོ། དེ་ག་ཟེར་ངས་འདི་ངས་ལ་ག་རེ་ལབ་སོང་རྣམ་པ་ཚོ་ལ། ག་རེ་ལབ་སོང་རྣམ་པ་ཚོ་ལ། ལ། ང་ག་དུས་ནས་འོས་བླུགས་དུས་ག་ལ་མི་གསུམ་བཞི་ལས་ང་འོས་མི་ཁོ་ར་འདང་གི་མི་འདུག་འོས་གི་མི་འདུག་ད་ལན་གཅིག་པུ་སྐབས་17སྤྱི་འཐུས་གྲོས་ཚོགས་འདི་ག་ད་འོས་བླུགས་གསར་པ་འོས་བླུགས་སོང་། འོ་དེ་དུས་ག་ལ་ངས་མི་ལྔ་བླུགས་ཡིན། མང་ཤོས་མི་ལྔ་རེད། ང་མི་གདམ་གྱི་ཡོད། དཔྱད་པ་བྱེད་ཀྱི་ཡོད་ལབ་སོང་བ། ངའི་གདམ་རྒྱུ་དེ། ད་ནོ་ངའི་ཕེ་མི་ལི་འདི་ཚོ་མི་ངོ་མ་ཤེས་ན་ངས་དེ་འདི་འདི་འདྲས་འདི་འདྲས་རེད། འདི་འདི་འདྲས་འདི་འདྲས་རེད། འདི་བླུགས་ན་ཡག་པོ་འདི་ད་ང་ངོ་ཤེས་མི་ད། ཡ་གི་མགོ་ལོག་བཙལ་སོང་ན་ཡང་ང་ཚོ་པུ་ར་ཨོ་ཁོ་བོ་ལ་ཡ་དེ་ཆགས་ཀྱི་ད། དེ་ལས་ཕ་ད་དེ་ཡི་དེ་འདི་ང་རང་འོས་ལྔ་དྲུག་ཅིག་ང་ཚོ་ཁང་ནང་ངའི་སྤུ་གུ་སྐྱེ་དམན་ལ་ཡ་ཡོད་རེད། ཧ་སོ་ཨ། ད་དེ་ཚོ་གི་རོང་ཚེར་ཅིག་བླུགས་ཀ་བྱེད་ད་མི་སྤྱོད་པ་ངན་པ་ངོ་མ་ཤེས་ཡ་གི་བླུགས་ཡ་གི་མགོ་ལོག་ལོ། མགོ་ལོག་བཙལ་དེང་སང་མགོ་ལོག་བཙལ་གི་འདུག་བ། དེ་ནས་ཟིག་མགོ་ལོག་བཙལ་མཁན་ཞིག་ངས་བླུགས་རྒྱུ་དེ་ཡ་གི་སླེབས་པ་ཡིན་ན། ང་ག་རེ་བསམ་གི་རེད་ད། ཇོ་རིན་པོ། ཨོ་ཧོ་ད་ཁོ་གི་མགོ་ལོག་བཙལ་གི་འདུག་ཁོ་རྒྱལ་བའི་དགོངས་པ་དཀྲུག་གི་འདུག་ཨོ་བོད་མི་སྒྲིག་འཛུགས་ཀྱི་གཏོར་བཤིག་བཏང་གི་འདུག་ད་ངས་ད་ག་ངས་བླུགས་ཤིང་ངས་ཁོས་བྱས་པ་དང་ངས་བྱས་པ་ཁྱད་པར་མི་འདུག་ཨ་བསམ་ས་ང་ལོ་སེམས་པ་ནས་སླེབས་གི་རེད་བརྗོད་པ། འདི་མ་སླེབས་ཡ་ཆེད་དུ་ངས་ག་དུས་ནས་ལབ་སོང་། ང་མི་བཞི་གསུམ་བཞི་མ་གཏོགས་བླུགས་མེད། ད་ལན་གཅིག་པུ་མི་ལྔ་བླུགས་ཡིན། སྤྱི་འཐུས་ནང་། ཨོ་སྲིད་སྐྱོང་འོས་མི་ནང་མི་བཞི་ལྔ་བདམས་སོང་། དཔྱད་པ་བྱེད། ཚང་མ་གི་བཀའ་སློབ་ཉན། ངོ་ཤེས་ཀྱི་ཡོད། ང་སྐུ་ངོ་སྤེན་པ་ལགས་སྔོན་མ་ཕྱག་ལས་གནང་ཚར་རེད། སྐལ་རྡོར་ལགས་ཡང་ཏོག་ཙམ་ཕྱག་ལས་གནང་ཚར་རེད། སྐུ་ངོ་རྒྱ་རི་སྒྲོལ་མ་ལགས་ལོ་མང་པོ་ཕྱག་ལས་གནང་ཚར་རེད། ཚོགས་གཞོན་གནང་ཚར་རེད། བཀའ་བློན་གནང་རེད། ལ། ད་ང་ཚོ་ཉམས་མྱོང་དང་ལྡན་པ་དྲང་བདེན་དང་ལྡན་པ་མི་སུ་དང་སུ་བྱེད་ཐུབ་ས་རེད་ཟེར་འོས་བླུག་གི་རེད་བ། ད་སོ་སོ་རང་སེ་ལ་དུ་བསམ་བློ་ཆེ་ནས་མ་བཏང་གང་ཅི་མ་ཅི་ལུགས་ཕ་ཡུལ་ཞེན་དགོས། ཆོལ་ཁ་ཞེན་དགོས། ཆོས་བརྒྱུད་ཞེན་དགོས། ལུང་ཚན་ཞེན་དགོས། ད་ཞེན་དགོས་གསར་པ་དཔེ་མང་པོ་རེད། མ་སུ་རི་སློབ་གྲྭ་གཅིག་པའི་ཞེན་དགོས། ཨ་མོ་ཊི་སི་བི་སློབ་གྲྭ་གཅིག་པའི་ཞེན་དགོས། ཨ་ནི་སི་ཨེས་ཊི་སློབ་གྲྭ་གཅིག་པའི་ཞེན་དགོས། ཨ་རེ་ཞེན་ཁོག་ཡིན་ན་ཡག་ག་ཅིག་ལ་བོད་སྤྱི་པའི་ཞེན་ཁོག་ལ་བསམ། བོད་སྤྱི་པའི་དོན་དག་ལ་བསམ་བཏང་ནས་ཞེན་ཁོག་བྱེད་ད། ཨེ་ད་རེད། རོང་སའིཌ་ལེགས་མ་རེད། གང་མི་ངན་པ་ལེགས་མ་རེད། བོད་སྤྱི་པ་ལ་ཕན་ཐོགས་པའི་ཅིག་བྱེད་ད། ཨ་ཙི་ག་འདྲས་རེད་ན་འདི་རེད། ལ། དངོས་གནས་དྲང་གནས་ད་འོས་བླུག་དུས་ངས་ལབ་སོང་ཨ་དེ། ངས་རྣམ་པ་ཚོ་ལ་ད་ཅི་ནས་ཞུས་སོང་ཨ། དེ་ག་རང་རེད། སྐད་ཆ་བདེན་པ་བདེན་ཅན་དང་རྣམ་པ་ཚོ་དངོས་གནས་དྲང་གནས་སྐད་ཆ་དེ་ཉན་བྱེད་ད་ཕན་ཐོགས་ཀྱི་འདུག་ན་བརྒྱུད་སྐུལ་བྱེད་རོགས་བྱེད། ཤེར་བྱེད་རོགས་བྱེད་རོགས་ཨ། ཕན་ཐོགས་མེད་ན་གཡུག་ཤོག་गोली རྒྱ་གར་སྐད་དང་མ་སོང་ན་गोली मारो इधर से इधर से फेंक दो ལབ་ཡ་ཞིག་མེད་འོང་དེ་རེད། ང་ཚོ་སེམས་པ་མ་སུན་དྲན་གྱི་ཡོད། དེ་རེད་ད། ད་ང་ཇི་འདྲ་སྤྱི་འཐུས་སྐོར་ལ་ཁག་པོ་ཞུ་ཡ་མེད། ཁ་ཚ་འདི་ངས་ལ་ངས་འབོད་སྐུལ་ཞུས་ཚར་ཡིན། རེད་བ། སྐུ་མཁྱེན་རྣམ་པ་ཚོ་ལ་ད་ང་དགག་པ་ཞུ་གི་མེད། རེད་བ། ད་སྤྱི་ཟླ་གསུམ་པའི་གི་དེ་ལ་ན་དཀོན་མཆོག་གསུམ་ཧྲ་ཏག་ཏག་ཅིག་འགྲོ་ཡ་ཞིག་ཁོང་ཚོ་སྤྱི་ཟླ་གསུམ་པའི་གྲོས་ཚོགས་ཡར་གྲོལ་ཡོང་དུས་ག་ལ་དམངས་གཙོ་ཀ་བ་གསུམ་པོ་དེ་ཧྲ་ཏག་ཏག་ཅིག་ཡར་བཞེངས་ནས། རེད་བ། ཙོག་ཙོག་དམངས་གཙོ་ཀ་བ་གསུམ་དེ་ཙོག་ཙོག་ཡར་བཞེངས་ནས་ཨ་ནི་སྤྱི་ཟླ་གསུམ་པའི་གྲོས་ཚོགས་དེ་གྲོལ་ཡ་ཞིག་ཡོང་ན་ང་འདི་ཏན་ཏན་ཞིག་གཏམ་བཟང་ཞིག་ཡག་པོ་ཅིག་སྒུག་བསྡད་ཡོད། ང་སྤྱི་འཐུས་རྣམ་པ་ལ་སྐྱོན་བརྗོད་མེད། ད་འདི་ངས་ལས་ཞུས་ཚར་བ་ཞུས་ཚར་བ་ཡིན། རེད་བ། ཡིན་ན་དེ་དགོངས་པ་བཞེས་རོགས་གནང་ཞེས། ད་དེ་འདི་ག་ལ་མ་འགྲིག་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཐོན་གྱི་ཡིན། བཤད་ཀྱི་ཡིན། ད་སུ་ལ་མིང་བཙུགས་ནས་བཤད་དགོས་འདུག་ན་ང་དངོས་གནས་བཤད་ཀྱི་ཡིན། དེ་འདི་ག་ལ་རེད་བ་རྣམ་པ་ཚོ། ད་ང་འདི་སྒུག་དེ་ང་འདི་རེ་བ་བཟང་བཟང་ཅིག་ལ་སྦྱར་ནས་གཏམ་བཟང་བཟང་ཅིག་གོ་གི་རེད། དོན་ཡག་པོ་ཞིག་འགྲུབ་གི་རེད་བསམ་ནས་ང་འདི་སྒུག་དེ་ཡིན། སྤྱི་འཐུས་རྣམ་པ་ཚོ་ལ་ཁག་ཁུར་ཞུ་ཡ་མེད། སྤྱི་ཟླ་གསུམ་པའི་སྤྱི་འཐུས་དེ་ཡག་པོ་ཞིག་ཡོང་བ་དང་། སྤྱི་ཟླ་གསུམ་པའི་གྲོས་ཚོགས་དེ་གྲོལ་ཚུལ་དེ་ག་ལ་དམངས་གཙོ་ཀ་བ་གསུམ་ཧྲ་ཏག་ཏག་ཅིག་ཡ་གི་སྒང་ལ་དབུས་བོད་མིའི་སྒྲིག་འཛུགས་སྒང་དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་ཡིན་ན་དགོངས་པ་ཡ་ཐུགས་མཉེས་པོ་གནང་གི་རེད། ཐུགས་མཉེས་པོ། ང་ཚོ་ཚོགས་བསོད་ནམས་བསགས་རེད། ད་དེ་ག་ལ་རེ་བ་དེ་འདྲའི་ཅིག་ཡོང་བའི་རེ་བ་བཟང་ས་ལ་བརྒྱབ་ནས་བསྡད་ཡོད། གཏམ་བཟང་ཞིག་གོ་གི་རེད་བསམ་ནས་བསྡད་ཡོད། དོན་ཡག་པོ་ཞིག་མཐོང་གི་རེད་བསམ་ནས་ང་འདི་སྒུག་བསྡད། བྱས་ན་ང་སྤྱི་འཐུས་རྣམ་པ་ཚོ་ལ་ག་སྐུ་ཞིག་ཞུ་ཡ་མེད། ད་ངན་པ་བྱུང་ན་བྱུང་ཚར་བ་རེད། ད་ག་སྐུ་ཞིག་ཡོད་མ་རེད། དེ་རྐྱེན་ངན་བར་ཆད་ཀྱི་དབང་གིས་ཡོང་པ་ཡིན་གྱི་རེད། ད་རེད་བ། སོ་སོ་ལས་རྒྱུ་འབྲས་ཁས་ལེན་གྱི་རེད། ནང་པ་སངས་རྒྱས་པ་རེད། རེད་བ། རྐྱེན་ངན་བར་ཆད་དབང་གིས་བག་ཆགས་ངན་པའི་དབང་གིས་ཅིག་བྱུང་བཞག་པ་ཡིན་གྱི་རེད། ད་འདི་ལྡོག་ཚར། ད་སྡུག་གི་དེ་ལྡོག་ཚར། ད་ཡག་པོ་ཞིག་ཡོང་ཡ་ཆེད་དུ་རེད་བ། རེ་བ་འོ་དེ་འདྲས་ཞིག་བརྒྱབ་བསྡད་ཡོད། ད་ང་རེ་བ་དེ་འདྲས་ཞིག་ག་བརྒྱབ་བསྡད་ཡོད། རྣམ་པ་ཚོ་དེ་འདྲས་ཞིག་གནང་གི་རེད་བསམ་ནས་རེ་བ་ཡ་བཟང་ས་བྱས་བསྡད་བསྡད་ཡོད། ད་ང་ཚོ་ང་གཅིག་པུ་ཡིན་མ་རེད། བོད་མི་སྤྱི་ཡོངས་རྣམ་བདེན་ཡོང་གི་རེད། བོད་ནང་གི་བཞུགས་ཡོད་བོད་མི་དེ་ཚོ་དེ་འདྲས་ཞིག་དགོངས་པ་བཞེས་ཡོད་གི། གཞིས་ཆགས་ཁག་ལ་དང་ད་ཁ་ཐོར་ལ་ང་ཚོ་ར་འོན་ཁ་ཐོར་བོད་པ་ཟེར་གི་རེད་བ། འདི་ཚོ་ཚང་མ་སྒུག་བསྡད་ཡོད་ཀྱི་རེད། ད་ཡག་ད་རྣམ་པ་ཚོ་ཡག་པོ་ཞིག་གནང་ཡག་གི་རེ་བ་ཡོད་ཀྱི་རེད། ང་སྨོན་ལམ་ཡང་རྒྱག་གི་ཡོད། ཁྱོད་རང་གྲོས་ཚོགས་སྒང་ལ་བར་ཆད་མ་ཡོང་བ་ཤོག་རྐྱེན་ངན་བར་ཆད་ཐམས་ཅད་མ་ཡོང་བ་ཤོག་སྨོན་ལམ་རྒྱག་གི་ཡོད། གྲོས་ཚོགས་གསུམ་སྤྱི་ཟླ་གསུམ་པའི་གྲོས་ཚོགས་དེ་གྲོལ་བ་དང་ཨ་ནི་ད་ལྟ་སྐབས་17པའི་གྲོས་ཚོགས་རེད་བ། སྐབས་17པའི་སྤྱི་འཐུས་རེད་བ། ཁོང་རྣམ་པ་ཚོ་སྤྱི་ཟླ་གསུམ་པའི་དེ་གྲོས་ཚོགས་ནང་ལ་དངོས་གནས་དྲང་གནས་དམངས་གཙོ་ཀ་བ་གསུམ་གྱི་མཆོད་རྟེན་ཆེན་པོ་ཞིག་བཞེངས་སོང་ཨ་ཟེར་ཡ་ཞིག་ཡག་པོ་ཅིག་བཞེངས་སོང་ཨ། བཞེངས་ནས་སྤྱི་ཟླ་གསུམ་པའི་གྲོས་ཚོགས་དེ་གྲོལ་སོང་ཨ་ཟེར་ཡ་ཞིག་གཏམ་བཟང་ཡག་པོ་ཅིག་འོ་དེ་འདྲས་ཞིག་སྒུག་བསྡད། འོ་དེ་ཞུ་ཡ་ཡིན། ཨ་ནི་མི་མང་རྣམ་པ་ཚོ་ལ་འབོད་སྐུལ་འདི་ཡོད་རེད་བ། ངས་དེ་སྐད་ཆ་ཡག་པོ་འདུག་འདུག་ན་ཨ་ནི་ཕེ་ཤེར་བྱེད་རོགས་བྱེད། མི་འདུག་ན་ནི་इधर से डालो इधर से फेंक दो རེད་བ། རེད་བ། ཨ་ནི་ཤེར་མ་གནང་ན་འགྲིག་གི་རེད། སྐད་ཆ་དེ་ཡག་པོ་མི་འདུག་ན་ཕན་ཐོགས་པ་མི་འདུག་ན་འདི་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། མི་མང་རྣམ་པ་ཚོ་ལ་བོད་མི་མང་བོད་མི་སྤྱི་ཡོངས་རྣམ་བདེན་ཡོང་རེད། ད་བོད་ནང་གི་བོད་པ། ཕྱི་རྒྱལ་ཡུལ་གྲུ་གང་ལ་བཞུགས་མཁན་བོད་པ། རྒྱ་གར་ནང་བཞུགས་པའི་བོད་པ་ཚང་མ་ལོ་ལ་ཡ། ད་དེང་སང་འདི་མང་པོ་ཐོན་ཡོང་གི་འདུག་སྐད་ཆ་བཤད་མཁན་རེད་བ། ཆུ་མཆོད་མེ་མཆོད་དེ་འདྲ་ཐོན་ཡོང་གི་འདུག་སྐུ་མཁྱེན་མགོ་སྐོར་མ་ཐེབས་རོགས་བྱེད། ལག་གཉིས་དམ་པོ་བརྒྱབ་ནས་བསྡད། མགོ་སྐོར་མ་ཐེབས་རོགས་བྱེད། དེ་ཚོ་ལག་པ་ལ་རེད་བ། སོ་སོ་རྣམ་དཔྱོད་བེད་སྤྱོད་བཏང་། དེང་སང་ལག་ཐོག་ཁ་པར་ནས་ཡོད་རེད། ནི་ཊི་བེཊ་ཊི་ཝི་དང་ནིའུ་སི་གསར་འགྱུར་དེ་འདྲ་མང་པོ་ཞིག་འདུག་བ། ཐོན་ཡོང་གི་འདུག་བ། ད། འོང་དེ་འདྲ་གཟིགས་དང་། ཨ་ནི་སོ་སོ་ཡིན་ན་སེམས་པ་སྐྱིད་པོ་ཆགས་ཀྱི་རེད། ཨ་ནི་མི་ཕར་ཕྱོགས་ངོས་ག་རེ་ལབ་ཀྱི་འདུག་ཁོ་ལབ་པ་དེ་རོང་ཡིན་པ་ལམ་སང་ཧ་གོ་རེད། ཁོ་ག་རེ་ལབ་ཀྱི་འདུག་སྲིད་སྐྱོང་ལ་ཡིན་ན་རེད། སྲིད་ཟུར་ལ་ཡིན་ན་རེད། ད་དཔལ་ལྡན་མཁས་དབང་ཟམ་གདོང་རིན་པོ་ཆེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ལ་ཡིན་ན་མཚན་སྨད་ཞུ་གི་འདུག་བ། ད་དེ་རྣམ་པ་ཚོ་གི་དཔྱད་པ་བྱེད་དང་། འོ་མ་འོ་མ་ཆུ་ཆུ་དབྱེ་བ་དཔྱད་ཐུབ་ཀྱི་རེད། ད་དེ་མ་ལབ་བྱས་ཁོང་ཚོ་ག་རེ་བཤད་པ་ད་ཨ་བོ་ཡག་ལ་དེ་དངོས་གནས་བདེན་པ་ལབ་སོང་ད་ལབ་ཡ་ཞིག་མེད། དངོས་གནས་དཔེ་སྡུག་ཅག་འདུག་འདུག་འདུག་ར་སྐད་བཤད་སྟངས། ང་ཡ་ཡོ་ཧོན་ཏོ་དཀོན་མཆོག་ན་གེ་ས་བ་པ་རེ་ཤི་ཡ་དེ་དྲན་བ་པ་རེ་ཁྱོད་ཚོ་དཀོན་མཆོག་གསུམ་ན་གེ་ས་ཤི་ཡ་ཡོད་ད་མི་ལ་ཤི་ཡ་ཡོད་ད། བསྡད་པའི་སྐབས་ལ་ངན་པ་བྱེད་རྒྱུ་དེ་ཚང་མ་ཁྱིན་འགྲོ་ད་ལོ། སྐྱེ་བ་ལེན་ཡ་ཡོད་ད་ལོ། ད་སྐུ་ཐུག་ང་ད་ཧོན་ཐུག་འདུག་དཀོན་མཆོག་ང་ད་ལགས་སོ། ཨ་ནི་དེ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལོ་གསར་པ་ལ་འཚམས་འདྲི་ཞུ་ཡ་རག་མ་སོང་། ལོ་གསར་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་། ཨ་ནི་ག་ས་དབུས་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་གི་ཨ་ནི་དགོངས་པ་དཀྲུག་ཡ་གི་ཕྱག་ལས་མ་གནང་རོགས་གནང་ཟེར་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། བོད་སྐྱོབ།